རང་ཚོ་སྔར་ད་དེའི་ཚེ་དེའི་དུས་ཀྱི་འཛམ་བུ་གླིང་འདི་སྒང་གི་ཅིག་རིག་གཞུང་ཟབ་ཤོས་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཡ་བཟོ་ཐུབ་པ་རེད། མི་ཐོག་ད་མང་པོ་འགོར་ཡོད་རེད་དེ་ཡིན་ནའི་བཟོ་ཐུབ་པ་རེད། ད་དུས་རབས་གསར་པ་འདི་སྒང་ལ་དེང་སང་གི་ཅིག་སློབ་ཚན་གསར་པ་ཡར་རྒྱས་ཕྱིན་པའི་ཐོག་ནས་སློབ་ཚན་མང་པོ་ཅིག་རྙེད་བསྡད་པ་དེ་བོད་ཡིག་ནང་ལ་ཡ་སྒྲུབ་མ་ཐུབ་ཡ་ཅིག་དང་བསྒྱུར་མ་ཐུབ་ཡ་ཅིག་ད་ཡོང་གི་མ་རེད་བསམ་ནས་ད་དེ་ང་ཚོ་ཅིག་ག་ཚོད་རེད་གཏན་འཁེལ་རུ་ཅིག་ཕལ་ཆེར་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཆ་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་བསྡད་ཡ་དེ་ད་བོད་ཡིག་དེ་དངོས་གནས་རང་ཅིག་བོད་སྐད་སྤོབས་པ་སྐྱེ་ཡག་གི་གཞི་ཅིག་ཆགས་བསྡད་ཤག་འདི་གཅིག་བྱས། ད་དེ་འདྲའི་གི་སངས་རྒྱས་པའི་ཆོས་དང་འབྲེལ་རེད་ད། ཅིག་མིའི་རིག་གཞུང་ཟེར་ནས་མི་འདུག་ཅིག་མིའི་བསམ་བློའི་གཏོང་ཕྱོགས། དེ་འདྲའི་དེ་ངས་ནམ་རྒྱུན་ཡང་འདི་ཟེར་དུས་དབྱིན་ཇིའི་ཚིག་ནང་ལ་ཡ་Buddhism and Buddhist cultures། Buddhism ཟེར་ལབ་ན་མི་སྒེར་གྱི་སོ་སོའི་དད་པ་བྱ་སྐད་ཆ་ཅིག་རེད། Buddhist cultures ལབ་པ་ཡིན་ན་སྤྱི་ཚོགས་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་Buddhist culture ནང་ཆོས་དང་འབྲེལ་བའི་ཅིག་རིག་གཞུང་གོམས་གཤིས་ཟེར་ལབ་པ་ཡིན་ན། དཔེར་ན་ངས་ནམ་རྒྱུན་རྟག་པར་དཔེར་བརྗོད་འདི་བརྒྱབ་བསྡད་ཀྱི་ཡོད། ད་བོད་ནང་ལ་ཡ་ཅིག་དཔེར་ན་འདི་མུ་སི་ལིམ་གྱི་ཆོས་བྱེད་མཁན་ཁ་ཆེའི་ཆོས་པ་གང་ལྟར་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་ད་ཕལ་ཆེར་སྟོང་ཕྲག་ཟིན་ཙམ་ཞིག་ཕལ་ཆེར་ཡོད་རེད། དེ་དུ་སོ་སོ་སོའི་ཆོས་བརྒྱུད་དེ་མིན་ཨི་སི་ལམ་གྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། མི་ཨེ་ལ་ལ་སྐྱབས་སུ་མཆི་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་གོམས་གཤིས་དེ་ཡང་བོད་ཀྱི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་Buddhist culture ཡོད་བསྡད་པ་དེ་དང་འདྲ་བ་ཞིག་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡང་ད་ཁ་ཆེ་ཞྭ་མོ་གོན་མཁན་གྱི་མི་གཉིས་འདུག་ཁྱེད་གཉིས་ག་ནས་རེད། སི་རི་ན་ག་ནས་ཡིན་པས། རེད་པས། ག་ནས་ཡིན་པ། སི་རི་ན་ག་ནས་འོང་། བྱས་ཙང་ཀ་སི་རི་ན་ག་ཁྱེད་ཚོ་ད་ལ་དྭགས་ཁ་ཆེ་ད་ཁྱེད་ཚོ་གྲས་བོད་ནས་ཡོང་བསྡད་པ་དེ་གྲས་དེ་ཁྱེད་ཚོ་ཁྱིམ་ཚང་ནང་ལ་ཡང་སྡོད་སྟངས་དང་ཅིག་མིའི་ཅིག་གོམས་གཤིས་རུ་ཁོ་Buddhist culture འདྲ་བ་ཆགས་འདུག་བ། ས་བ་དེ་འདྲས་རེད། ས་དེ་འདྲས་ཡིན་དུས་ས་དེ་Buddhist culture ཟེར་ཙང་ནས་བོད་པ་གཅིག་པོ་དོན་དག་རེད་མི་འདུག་ཕལ་ཆེར་ད་ཅིག་ཧམ་པ་རུ་ཆེ་བཤད་པ་ཡིན་ན། འཛམ་གླིང་འདིའི་སྒང་གི་མི་དུང་ཕྱུར་60་ལྷག་ཙམ་ཡོད་བསྡད་པ་དེ་ལ་ཡང་ག་ལ་གང་འཚམ་གྱི་བོད་ཀྱི་ང་ཚོའི་culture ཟེར་དེའི་ཐོག་ནས་གང་འཚམ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་བློ་གྲོས་གསར་པ་སྦྱིན་ཐུབ་ཡ་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་ཡང་ད་བོད་ཀྱི་སངས་རྒྱས་བོད་ཀྱི་ད་Buddhist culture ལབ་ཙང་ནས་Tibetan Buddhist culture ཟེར་དེ་ག་འདྲ་ཞིག་རེད་ཟེར་ན། Culture of peace, culture of non-violence and culture of compassion ཞེས་འདུག་ཟེར་བསྡད་ཀྱི་ཡོད། ཕལ་ཆེར་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་དེ་མི་སྤྱི་ལ་ཡང་ད་ཕན་ཐོགས་ཡོད་བསྡད་པ་ཞིག་དང་འབྲེལ་བ་ཡོད་བསྡད་པ་ཆགས་ཡོང་གི་འདུག་བ། བྱས་ཙང་ང་ཚོས་དམིགས་བསལ་གྱི་ཆོས་དང་མ་འབྲེལ་བའི་secular ethics ལབ་དུས་ཙང་ནས་Buddhist culture དེ་གི་འབྲེལ་བ་བཞག་ཡོད་བསྡད་པ་བཟོ་ཞིག་རེད། སྐྱེ་བ་སྔ་ཕྱི་བཤད་དགོས་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བཤད་དགོས་མ་རེད། གསོན་པའི་མི་ཚེ་འདི་གའི་རིང་ལ་ཡ་ཅིག་སེམས་ཞི་ཞིང་དུལ་བ་བྱུང་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ལས་འགན་ཆེ་ས་ནས་བསམ་བློ་བཏང་ན་ང་ཚོའི་ལས་འགན་གཉིས་རེད་ཤག་བོད་མི་རིགས་ང་ཚོ་བདེན་དོན་རྩོད་ཡག་གི་ལས་འགན་ང་ཚོ་ཐད་ཀར་ལས་འགན་བབས་བསྡད་པ་གཅིག་རེད། རིམ་པ་གཅིག་དེ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་རིག་གཞུང་དེ་འཛམ་བུ་གླིང་འདི་སྒང་གི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོའི་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་ང་ཚོའི་རིག་གཞུང་ཁྱབ་སྤེལ་བྱེད་དགོས་མ་རེད། ཕར་ཅིག་དངུལ་སྤྲད་ཐབས་ཤེས་བྱས་ནས་སྤེལ་དགོས་མ་རེད། ཁོ་རང་རང་བཞིན་གྱིས་སོ་སོའི་ཨ་ནི་ཆོས་དང་རིག་གཞུང་གོམས་གཤིས་ཟབ་པོ་ཞིག་ཡོད་བསྡད་པ་དེ་རིམ་པས་རིམ་པས་འཛམ་བུ་གླིང་འདི་སྒང་ལ་ཕར་མངོན་པ་ཡིན་ན། དཔེར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དངོས་གནས་ཁ་ཞེ་གཉིས་མེད་ཀྱི་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་ཀྱི་རྣམ་གཞག་དང་སེམས་ཀྱི་ཞི་བདེ་སྒྲུབ་ཡག་སྐོར་ལ་ཅིག་བོད་ཀྱི་ག་སོགས་རེད། ལམ་སྟོན་རུ་སོགས་རེད། ཅིག་ཐབས་ལམ་རུ་ཡོད་བསྡད་པ་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ང་ཚོས་ཤོག་ཟེར་ལབ་མཁན་མ་རེད། ཚུར་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱབ་ཟེར་ཡག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཏན་ཏན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པའི་བཟོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་ བོད་ཀྱི་ནི་ཆོས་དང་རིག་གཞུང་དེ་འདྲ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་ཟེར་མཁན་དེ་བོད་མི་གཅིག་པོ་གི་ལས་འགན་མ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཡུལ་པ་དེ་ཡིས་དེ་ང་ཚོ་ཆོས་དང་རིག་གཞུང་གོམས་གཤིས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་ཕྲན་བུ་ཕྲན་བུ་སྐད་ཀྱི་གདངས་མི་འདྲ་ད་དེ་འདྲ་ཡོད་རེད། དེ་ཡིན་ནའི་རྩ་བ་རུ་ད་གང་ལྟར་བཀའ་འགྱུར་བསྟན་འགྱུར་ཉར་བསྡད་མཁན་གཅིག་དང་བཀའ་འགྱུར་བསྟན་འགྱུར་ལ་ཡ་ག་ཚོད་དད་པ་བྱེད་བསྡད་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་བཀའ་འགྱུར་བསྟན་འགྱུར་ང་ཚོ་བོད་ཡིག་ནང་ཡོད་དུས་དེ་རེད། མིང་བྷོ་ཊི་ཡ་ཟེར་མིང་བཏགས་ནའི་འགྲིག་གི། འོ་ད་ག་རེ་མིང་བཏགས་ནའི་ཙོང་ཁ་ཟེར་མིང་བཏགས་ནའི་འགྲིག་གི། ག་རེ་བཏགས་ནའི་མ་བཏགས་ནའི་གང་ལྟར་བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ཡོད་དུས་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་སྐྱབས་བཅོལ་བ་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཡིན་པ་རེད། ཧི་མ་ལ་ཡའི་རི་རྒྱུད་འདི་རེད། ཕལ་ཆེར་ས་ཡ་གཅིག་ལས་ཕལ་ཆེར་མང་ཡོད་རེད། ནུབ་ལ་དྭགས་ནས་ཤར་མོན་བར་དུ། དེ་བཞིན་དུ་བལ་ཡུལ་ནང་ལ། དེར་སྐད་ས་ཅིག་ཡུལ་པ་ཚོའི་ནང་ནས་གཞི་ནས་ཅིག་སོ་སོའི་ཕ་མེས་ཀྱི་ད་སངས་རྒྱས་པའི་ཆོས་བོད་ནས་ཡོད་བསྡད་པའི་ཆོས་དེ་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཡ་ད། ཐ་ན་ཅིག་ཨ་འདྲ་ག་རྟ་མང་ཟེར་ཡ་དེ་ཚོའི་ནང་ལོགས་ནས་ད་ཕལ་ཆེར་བོད་པའི་ད་ཆོས་དང་རིག་གཞུང་དང་བའི་ཁ་བྲལ་ནས་ཡུན་རིང་པོ་ཕྱིན་པའི་བཟོ་ཅིག་རེད་དེ། གཞི་ནས་ཁོ་རང་ཚོས་ང་ཚོ་སྐྱེས་དུས་ནང་པ་ཡིན་ཟེར་འདུག་བ། ད་སྐྱེ་བའི་སྐབས་ལ་དེ་ནང་པ་ཡིན་ནམ་མིན་བཤད་ཡ་སྐད་ཡོད་མེད་མི་ཤེས་ཏེ་ཁོ་རང་ཚོ་ཁ་ནས་དེ་འདྲ་བཤད་ཀྱི། ས་དེ་འདྲ་བཤད་ཡ་དེ་གི་ཕ་མེས་ནས་གང་ལྟར་ནང་པའི་ཆོས་བོད་ཀྱི་ནང་པའི་ཆོས་ཡིན་བསྡད་པ་ཅིག་གི་ད་ངོས་འཛིན་གསར་པ་རུ་གཞི་ནས་དེང་སང་ཡོང་བསྡད་མཁན་ཅིག་གི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་གས་དེ་ཁ་སང་རང་མི་གི་ལྡི་ལི་ཨ་འདྲ་རྒྱ་གར་ཨ་འདྲ་དབུས་ཨ་འདྲ་བོད་སློབ་ཚོགས་པའི་དྲུང་ཆེ་གསར་པ་དེ་ཁ་སང་ང་མི་གི་ཐུག་སོང་། ཨོ་སྐད་ཆ་བྱུང་། བྱས་ད་ས་ཁུལ་འདི་གས་དེ་འདི་རེད། བོད་ཀྱི་ད་ཆོས་དང་རིག་གཞུང་མིང་ག་རེ་བཏགས་ནས་མ་བཏགས་ནས་དོན་དག་ཡོད་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་ཁུལ་འདི་གས་དེ་ནས་ཡུལ་པ་ཁོ་རང་ཚོས་དོ་སྣང་གསར་པ་ཞིག་སླེབས་བྱས། ཅིག་གིས་བོད་སྐད་ལབ་ཡག་དང་ཅིག་བོད་ཡིག་ལབ་ཡག་རེད། བོད་ཀྱི་ཆོས་ལབ་ཡག་རེད། དེ་འདྲས་ལ་ཡ་ཅིག་གོ་སྐབས་སྤྲད་རོགས་གྱིས། རོགས་རམ་བྱེད་རོགས་གྱིས་ཟེར་མཁན་མང་པོ་ཅིག་ད་རེ་འདུན་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་དེ་གཙོ་བོ་རྒྱ་གར་གཞུང་གི་མི་ཁུར་བཞེས་ནས་ལྷག་པར་པཎྜི་ཏ་ནེ་རུ་བཞུགས་པའི་ཁ་ཐུག་ནས་ཁུར་ཞེ་པོ་ཅིག་བཞེས་བྱས་སློབ་གྲྭ་ཁག་དེ་བཙུགས་བྱས་རྒྱ་གར་གཞུང་གིས་འགྲོ་སོང་ཁྱོན་ཆེ་ཐག་ཆོད་བཏང་ཤག་རེད། ད་ཁོ་ག་ལེ་ག་ལེ་ལ་ཡ་བོད་མི་རྐྱང་རྐྱང་གི་ངོས་ནས་བཤད་པ་ཡིན་ན་ད་ཨ་མདོ་དེའི་ལས་རོགས་ནང་ཡོད་པ་ནང་བཞིན་རེད། ཅེས་ད་འཛིན་གྲྭ་འོག་མ་འོག་མ་ནས་ནི་ག་ལེ་ག་ལེ་ད་སྤུ་གུའི་གྲངས་ཀ་མང་ལོང་བྱས་བྱས་འགྲོ་བསྡད་ཡག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་འདུག་བཞག་ན་ཨ་ནི་འཕྲོ་བརླག་རེད། ཕངས་པོ་ཞེ་པོ་ཅིག་རེད། ཕར་ཚུར་སློབ་སྦྱོང་བྱེད་འདོད་ཡོད་མཁན་མི་གཅིག་ཡོང་གི་ཡོད་རེད། ཚུར་ཚུར་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་སྔ་མོ་ནས་འཛུགས་སྐྲུན་བྱས་པ་ཅིག་ཡོད་རེད། ད་དེ་སྟོང་པ་བཞག་ན་ད་ནོར་འཁྲུལ་རེད། རྒྱབ་སྐྱོར་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་མི་གེ་ཁ་སང་ཉིན་ཞག་རང་འདུག་སྐད་ཆ་བྱུང་། བྱས་ད། ས་དེ་འདྲ་ཡིན་དུས་ཉུང་ཤོས་ལ་ཡ་ཕལ་ཆེར་ད་ས་ཡ་1་ཡས་མས་ཅིག་གིས་བོད་ཕྱི་ལ་ད་མི་ས་ཡ་1་ཡས་མས་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་ཏན་ཏན་ཅིག་སློབ་སྦྱོང་བྱས་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ན། འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པའི་རིག་གཞུང་ཅིག་རྒྱུན་འཛིན་ཐུབ་ཡག་ལ་ཕན་ཐོགས་ཡོང་ཐུབ་ཀྱི་རེད་བ། དེ་འཛམ་བུ་གླིང་སྤྱིའི་ཁེ་ཕན་སྒང་ལ་བཤད་ཡོང་དུས་ཙང་ནས་བོད་མི་གཅིག་པོ་སྐད་ཆ་མ་རེད། ད་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་མི་མང་དེ་ཡིན་དེ་ང་ཚོ་ཆོས་དང་རིག་གཞུང་གཅིག་གྱུར་ཡིན་པའི་ཆ་ནས་ང་ཚོ་དེ་ཡིན་དེ་ག་ཚད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་ཡོད་པ་དེ་ང་ཚོ་སྒྲུབ་དགོས་ཡག་ཞིག་འདུག་བ། ད་དེ་གཅིག་རེད། ངས་ཡང་བར་གྱི་བར་དུ་དེ་བཤད་བསྡད་ཡ་དེ་གནས་ཚུལ་འདི་རེད། འདིའི་ཐོག་ལ་ཡང་སོག་པོ། ད་སོག་པོའང་དེ་རང་བཙན་ཡིན་འདུག་པ་དེ་དང་ད་ག་ནང་བཞིན་གྱི་ཨུ་རུ་སུའི་ཁོངས་ལ་ཡོད་བསྡད་པའི་ད་སོག་རིགས་ཡིན་ནའི་འདྲ། ཏ་ཊར་གྱི་རིགས་རྒྱུད་ཡིན་ནའི་འདྲ། གང་ལྟར་ཡིན་ནའི་བོད་ཀྱི་ནང་ཆོས་ཕ་མེས་ནས་མར་བོད་ཀྱི་ནང་ཆོས་བཤད་བསྡད་མཁན་དེའི་ནང་ལ་ད་དོ་སྣང་གསར་པ་ཞིག་བྱེད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ད་རང་དབང་ཐོབ་བསྡད་ཡོད་རེད། དེ་འདྲ་ཞིག་གི་དུས་ཚོད་དེ་ཨ་ད་བར་དུ་ང་ཚོས་འབད་རྩོལ་གང་ཡོང་བྱེད་ཀྱི་ཡོད་རེད་ལ། ད་དུང་ཡིན་ནའི་བོད་སྐད་ད་དེའི་དེ་གི་འབྲེལ་བ་བྱས་ནས། ང་ཚོ་ཆོས་དོན་ལས་ཁུངས་ནས་ག་ལ་གང་འཚམ་ཅིག་གིས་ང་ཚོ་མཐུན་རྐྱེན་རུ་སྒྲུབ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། དེའི་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད།